ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ཀྱིས་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ཞུས་པ་ཡིན་ན། རང་བཞིན་བརྗོད་པ་བཞིའི་ནང་ནས་རྫས་རང་བཞིན་བརྗོད་པའི་སྐོར་ལ་ཞུ་གི་ཡིན། སྐབས་དེ་ལ་རྫས་རང་བཞིན་བརྗོད་པ་ཟེར་དེ་ག་འདྲ་ཅིག་ལ་གོ་གི་རེད། རྫས་ཟེར་ཡག་གི་ཚིག་དེ་ག་འདྲ་ཅིག་ལ་གོ་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་སོ་སོ་མགོ་གི་སྐྲ་ནས་རྐང་པའི་རྩེ་བར་དུ་ད་སོ་སོ་གི་གཟུགས་པོ་གི་ཆ་ཤས་དེ་དག་མི་གཞན་ལ་མ་འདྲ་བའི་གི་བཟོ་ལྟ་ཅིག་ཡོད་པ་ཡིན་ན་དེ་ལ་གོ་གི་ཡོད་རེད། དཔེར་ན་མིག་ཡིན་ན་མི་གཞན་དག་ལ་མ་འདྲ་བའི་གི་མིག། ཨམ་ཅོག་ཡིན་ན་མི་གཞན་དག་ལ་མ་འདྲ་བའི་གི་ཨམ་ཅོག་ཡོད་ར། མི་ཁ་ཤས་ཀྱི་ཨམ་ཅོག་དཔེ་རིང་པོ་ཆེན་པོ་འདུག་ཨ། འོ་དེ་ནང་བཞིན་དེ་འདྲ་ལ་སོགས་པ་ཅིག་ལ་གོ་གི་ཡོད་རེད། གཉིས་པ་དེ་ལ་སོ་སོ་ལ་ཐུན་མོང་མ་ཡིན་པའི་མི་གཞན་དག་ལ་མེད་པའི་གི་སོ་སོ་གི་རྒྱན་ཆ་ག་རེ་བཏགས་ཡོད་མེད་དེ་ལ་གོ་གི་ཡོད་རེད། སོ་སོ་གི་རྒྱན་ཆ་ད་མགོ་གི་སྐྲ་གི་སྐྲ་རྒྱན་ནས་བཟུང་སྟེ་ད་རྐང་པའི་བར་དུ་གི་རྐང་གདུབ། དེའི་བར་དུ་སོ་སོ་གི་རྒྱན་ཆ་ག་རེ་ག་རེ་བཏགས་ཡོད་མེད། གསུམ་པ་དེ་ལ་སོ་སོ་གི་ལས་རིགས་ག་རེ་ལ་ལས་ཀྱི་ཡོད་མེད་དེ་ལས་རིགས་དེ་གི་སོ་སོ་གི་ལག་ཆ། དཔེར་ན་སྨན་པ་ལ་སྨན་པའི་ལག་ཆ། ཞིང་པ་ལ་ཞིང་པའི་ལག་ཆ། འབྲོག་པ་ལ་འབྲོག་པའི་ལག་ཆ་ཡོད་རེད་བ། ཡིན་ན་ཡང་ལག་ཆའམ་ཡོ་བྱད་དེ་དག་སྨན་པ་གཅིག་ལ་ལག་ཆ་གཅིག་པ་རེད་དེ། ཡིན་ན་ཡང་སོ་སོ་ལ་ཐུན་མོང་མ་ཡིན་པའི་གི་སོ་སོ་རང་གི་བེད་སྤྱོད་བཏང་བསྡད་ཡག་གི་སྨན་པའི་གི་ཡོ་བྱད་ཡང་ཡོད་རེད་བ། འོ་དེ་འདྲ་ཅིག། བཞི་པ་དེ་ག་རེ་ལ་གོ་གི་རེད་ཟེར་ན། སོ་སོ་ལ་བདག་ཏུ་བཟུང་བའི་ཁང་ཁྱིམ། ནོར་རྫས། སྒོ་ཟོག་རྟ། ད་སོ་སོ་གི་སྦག་སྦག་མོ་ཊ་དེ་འདྲའི་ཐུན་མོང་མ་ཡིན་པ་མི་གཞན་ལ་མེད་པ་ཅིག་སོ་སོ་གཅིག་པུ་ལ་ཡོད་པ་དེ་འདྲ་ཅིག། དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་སོ་སོ་གི་ལུས་ལང་ཚོ་ཡིན་ན་རེད། སོ་སོ་གི་རྒྱན་ཆ་ཡིན་ན་རེད། ལག་ཆ་ཡིན་ན་རེད། རྒྱུ་དཔལ་འབྱོར་ད་སོ་སོ་གི་རྒྱུ་ནོར་སྒོ་ལ་ཡོད་ཆོག་གི་རྒྱུ་ནོར་ཡིན་ན་རེད། དེ་དག་གཞན་ལ་མ་འདྲ་བའི་ཁྱད་ཆོས་དེ་དེ་ཚོ་བརྗོད་ནས་ཨ་ནི་རང་ཉིད་སོ་སོ་ཡར་གསར་ཡོང་དགོས་རེད། དེ་རྫས་དེ་དག་གིས་ཨ་ནི་སོ་སོ་ཡར་འབུར་དུ་བཏོན་ནས་མང་པོའི་ནང་ནས་སོ་སོ་ཡར་ལེན་ཡོང་བ་ནང་བཞིན་གྱི་སོ་སོ་གི་རྫས་དེ་དག་བརྗོད་ནས་ཚུར་ཐོན་ཡོང་བ་དེ་འདྲ་ཅིག་ལ་རྫས་རང་བཞིན་བརྗོད་པ་ཞུ་གི་ཡོད་རེད། ལགས་སོ། ད་སྙན་ངག་མེ་ལོང་མའི་ནང་ནས་ཀྱི་རྫས་རང་བཞིན་བརྗོད་པ་ཟེར་ཡ་དེ་ལ་ཨ་ནི་སློབ་དཔོན་དབྱུག་པ་ཅན་ཁོང་གིས་དཔེ་བརྗོད་ག་འདྲ་ཞིག་བྲིས་ཡོད་རེད། ལྷག་པར་དུ་ཁོང་གི་འབྲི་བྱ་གི་མི་དེ་སུ་རེད། ཨ་ནི་རྫས་ག་རེ་ག་རེ་གི་མི་དེ་གསར་བ་བྱས་ཡོད་རེད་ཞུས་པ་ཡིན་ན། ཁོང་གིས་ལྷ་ཆེན་པོ་དབང་ཕྱུག་བྲིས་ཡོད་པ་རེད། ལྷ་དབང་ཕྱུག་བྲིས་པའི་གི་ནང་ནས་ཀྱི་ད་ཁོང་གིས་ལྷ་དབང་ཕྱུག་ཆེན་པོ་གི་ཨ་ནི་ཐུན་མོང་མ་ཡིན་པའི་གི་རྫས་ག་རེ་ག་རེ་གི་ལྷ་དབང་ཕྱུག་ཚུར་གསར་བར་བྱས་བཞག། ད་ཁོང་གི་ཤོ་ལོ་ཀ་དེ། འདྲེ་ངོ་ལག་ན་ཐོབ་པ་ནི། གནས་པ་ཟླ་བའི་ཅོད་པན་དང་། སྣུམ་ཞིང་དམར་བའི་རལ་པ་ཅན། ཆེ་མཆོག་རྒྱལ་མཚན་འཁྲུངས་པར་གྱུར། དེ་ཁོང་གི་སྙན་ངག་དེ་རེད། ལགས་སོ། ད་ཁོང་གིས་ལྷ་དབང་ཕྱུག་རྫས་ག་རེ་གི་ལྷ་དབང་ཕྱུག་ཚུར་གསར་བ་བྱས་ཡོད་རེད་ཟེར་ན། ལྷ་དབང་ཕྱུག་གི་མགྲིན་པ་སྔོན་པོ་རེད། ལྷ་དབང་ཕྱུག་གི་ལག་ལ་ཐོད་པ་ཡོད་རེད། ལྷ་དབང་ཕྱུག་གི་སྐྲ་ལ་ཟླ་བའི་གི་ཅོད་པན་བརྒྱན་ཡོད་རེད། ཟླ་བའི་ཅོད་པན་ཟེར་ན་ལྷ་དབང་ཕྱུག་གི་སྐྲ་གི་སྒང་དེ་ལ་ང་ཚོ་ཚེས་པ་3་གྱི་ཚེས་རིས་ནང་བཞིན་ཞིག་འདུག་འོ་དེ། ཨ་ནི་ལྷ་དབང་ཕྱུག་ལ་ལྷ་གཞན་དང་མ་འདྲ་བའི་གི་རལ་པ་ཡོད་རེད། རལ་པ་ཟེར་ན་སྐྲ་ཡིན་པ་བྱས། སྐྲ་ག་འདྲས་ཅིག་ལ་རལ་པ་ཟེར་གི་རེད་ཟེར་ན། ད་སྐྲ་རྐང་ཁ་ཤས་ཅིག་ད་ལྟ་ང་ཚོ་མགོ་ལ་སྐྲ་ཉག་མ་རེ་རེ་སྐྱེས་ཡོད་རེད་བ། སྐྲ་ཉག་མ་མང་པོ་ཅིག་མཉམ་དུ་ལ་ལྷས་མ་བརྒྱབ་པ་མ་ཡིན་པ་བྱས་ནས་གི་མ། མཉམ་དུ་ལ་ཅིག་འབྱར་བསྡད་པ་ནང་བཞིན་བྱས། ད་འབྲོག་པ་ནང་ཡིན་ན་ང་ཚོ་སྤུ་གུ་དེ་ཚོ་མགོ་ལ་རལ་པ་ཡོད་ར། སྐྲ་ཆིངས་ཐེ་བྱས་ནས་སྐྲ་ལྷས་མ་མ་བརྒྱབ་པ་ཡིན་ན་སྐྲ་རྐང་མང་པོ་ཅིག་མཉམ་དུ་ལ་རྡོག་རྡོག་ཆགས་བསྡད་རོ། དེ་འདྲ་ཅིག་ལ་རལ་པ་ལབ་ཀྱི་ཡོད་རེད། རལ་པ་རྡོག་རྡོག་ཆགས་ཀྱི་ཡོད་ན་རེད། རལ་པ་མར་ཉིག་ཉིག་ཆགས་ཀྱི་ཡོད་པ་ཡིན་ན་ཡང་རེད། ལགས་སོ། ད་ལྟ་དེ་གི་ད་ཚིག་འགྲེལ་ཅིག་ཞུས་པ་ཡིན་ན། འདྲེ་ངོ་ལག་ན་ཐོབ་པ་གནས་པ། འདྲེ་ངོ་ལག་ན་ཐོབ་པ་ནི་གནས་པ་ཟེར་དེའི་བར་དུ་ལ་ད་བརྗོད་པ་གཅིག་ཆགས་ཀྱི་ཡོད་རེད། འདྲེ་ངོ་ལབ་པ་ཡིན་ན་ལྷ་དབང་ཕྱུག་དེ་སྐེ་སྔོན་པོ་རེད། ཨ་ནི་དེ་གི་ལག་པ་ན་རྣམ་དབྱེ་བདུན་པའི་གི་ཕྲད་རེད་བ། ཐོབ་པ་ནི་གནས་པ། ད་ལྷ་དབང་ཕྱུག་གི་ལག་པ་ལ་ཐོད་པ་ཅིག་ཡོད་རེད། ཟླ་བའི་ཅོད་པན་དང་། ཨ་ནི་ཁོང་གི་སྐྲ་གི་སྒང་ལ་ཟླ་བའི་གི་རྒྱན། ཟླ་བའི་གི་སྐྲ་རྒྱན་ཞིག་ཡོད་རེད། ཅོད་པན་ཟེར་ན་སྐྲ་གི་རྒྱན་ཆ་བྱས། དེ་ནས་ཁོང་གི་རལ་པ་དེ་ག་འདྲ་ཟེར་ན། སྣུམ་ཞིང་དམར་བའི་རལ་པ་ཅན། རལ་པ་དེ་གི་ཁ་མདོག་དམར་པོ་རེད། ཨ་ནི་ཧ་ཅང་གི་སྐྲ་དེ་སྣུམ་ཤིག་ཤིག་ཅིག་འདུག། སྐྲ་དེ་སེ་ཐལ་བ་གི་མདོག་འདྲ་བོ་དང་སྐྲ་ལ་བཅུད་མེད་རྒྱུ་གི་མདོག་དེ་འདྲ་མ་ཡིན་པ་བྱས། ཆེ་མཆོག་རྒྱལ་མཚན་འཁྲུངས་པར་གྱུར། ད་ཆེ་མཆོག་རྒྱལ་མཚན་གསར་པར་གྱུར་དང་ཆེ་མཆོག་རྒྱལ་མཚན་འཁྲུངས་པར་གྱུར་གཉིས་ཡོད་རེད། ད་གང་ལྟར་ཀྱང་ཆེ་མཆོག་རྒྱལ་མཚན་ཟེར་ན་ག་རེ་ཤེས། སུའི་གི་མིང་རེད་ཟེར་ན་ལྷ་དབང་ཕྱུག་གི་མིང་རེད། ལྷ་ ལྷའི་དབང་ཕྱུག་གི་མིང་གི་རྣམ་གྲངས་ལ་ཆེ་མཆོག་རྒྱལ་མཚན་ཅེས། ད་ཁོང་ཆེ་མཆོག་རྒྱལ་མཚན་ཟེར་ན་ལྷའི་དབང་ཕྱུག་རེད། ལྷའི་དབང་ཕྱུག་ཟེར་ན་ཡང་ཆེ་མཆོག་རྒྱལ་མཚན་རེད། ད་རྫས་དེ་དག་བརྗོད་ནས་ལྷའི་དབང་ཕྱུག་དེ་གསལ་བར་བྱས་ཏེ་སློབ་དཔོན་དབྱུག་པ་ཅན་གྱི་དཔེར་བརྗོད་རེད། ད་གོང་ས་ལྔ་པའི་གི་ཁོང་གིས་ག་རེ་བྲིས་ཡོད་ཟེར་ན། ལྷ་ཡི་དབང་པོ་བརྒྱ་བྱིན། ལྷ་ཡི་དབང་པོ་བརྒྱ་བྱིན་གསལ་བར་བྱས་པ་དེ་ཁང་པ་ཡོད་པ་དང་མིག་སྟོང་ཡོད་པ་དང་ཨ་ནི་རུས་སྦལ་གྱི་རྒྱན་ཆ་ཡོད་པ་དེ་རྫས་དེ་དག་གིས་ད་ལྷ་ཡི་དབང་པོ་བརྒྱ་བྱིན་དེ་གསལ་བར་བྱས་ཡོད་རེད། ད་ཁོང་གི་ཚིགས་བཅད་དེ་ག་རེ་ཟེར་ན། ཡིད་འོང་རྣམ་པར་རྒྱལ་བའི་ཁང་བཟང་ན། མཆོག་གི་ལྟ་བའི་འདྲེན་བྱེད་སྟོང་གཡོ་ཞིང་། གཞོན་ཐུང་རུས་པའི་རྩེ་རྒྱ་བསྙེན་པ་ན། མཛེས་མཁས་གྲགས་པ་མི་ཆོད་ལྷ་ཡི་མགོན་ཟེར་དེ་རེད། ད་དེའི་ནང་ནས་ཀྱི་ཡིད་དུ་འོང་བ། ཡིད་དུ་འོང་བ་ཟེར་ན་ང་ཚོ་སེམས་ནང་ལ་ཧ་ཅང་གི་མཐོང་བ་དང་སེམས་ཡིད་དགའ་བར་བྱེད་པ། ཡང་ན་སོ་སོ་གི་ཡིད་དབང་མེད་དེ་དེ་གི་སྒང་ལ་འགྲོ་འདོད་པ་དེ་ལ་ཡིད་དུ་འོང་བ། ད་ཡིད་འོང་དེ་ག་འདྲ་ཅིག་ཡོད་རེད་ཟེར་ན། རྣམ་པར་རྒྱལ་བའི་ཁང་བཟང་། ད་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཕོ་བྲང་དེ་ཡིན་པ་ཅིག་ཁོང་གི་བསྡད་ས་དེ། ད་ཞེ་ས་མ་ཤེས་ན་ཁོང་གི་ཁང་པ་དེ་ན། ད་དེ་ཁང་པ་དེ་ལ། དེ་ལ་དོན་གྱི་ཁྲིད་རེད་བ། རྣམ་དབྱེ་བདུན་པ། ཨ་ནི་ཡིད་འོང་རྣམ་པར་རྒྱལ་བའི་ཁང་བཟང་དེ་ན་ལ། ག་རེ་ཡོད་རེད་ལབ་ན། ཕྱོགས་ཀུན་ལྟ་བའི་འདྲེན་བྱེད་སྟོང་གཡོ་ཞིང་། ཕྱོགས་ཀུན་ལབ་དུས་སྐབས་སུ་ཤར་ལྷོ་ནུབ་བྱང་མཚམས་བརྒྱད་ལ། ཕྱོགས་བཞི་དང་མཚམས་བརྒྱད་སྟེང་དང་འོག་འོ་དེ་ཚང་མ་ལ་ལྟ་བའི་ཁ་ནས་འདྲེན་བྱེད་སྟོང་འགུལ་ཕྱོགས་བརྒྱབ་ནས་ལྟ་ནས་བསྡད་ཡོད་རེད། འདྲེན་བྱེད་ཟེར་དེ་ག་རེ་ཟེར་ན། མིག་གི་སྔོན་འཇུག་རེད། འདྲེན་བྱེད་ལབ་ན་མིག་མིག་ལབ་ན་འདྲེན་བྱེད། ད་ཁོང་གི་གཟུགས་པོ་ཆ་ཚང་མགོ་ནས་རྐང་པ་བར་དུ་ལ་ཁོང་གི་གཟུགས་པོ་དེ་ལ་མིག་སྟོང་དང་ལྡན་ཡོད་རེད། ང་ཚོ་མི་ལ་མིག་གཉིས་གཉིས་ཡོད་ར། ཁོ་གི་གཟུགས་པོ་ཆ་ཚང་ལ་ད་མིག་ཡོད་རེད། མིག་དེ་ཡང་སྟོང་ཐམ་པ་ཡོད་རེད། ད་མིག་སྟོང་ཐམ་པ་ཡོད་ན་ད་ཁོ་གི་རྒྱབ་ནས་རྒྱབ་ལ་ག་རེ་ཡོད་པ་ནི་རྒྱབ་མིག་གིས་མཐོང་འགྲོ་གི་རེད། གཡས་ལ་ག་རེ་ཡོད་པ་ནི་གཡས་མིག་གིས་མཐོང་འགྲོ་གི་རེད། གཡོན་ལ་ག་རེ་ཡོད་པ་ནི་གཡོན་མིག་གིས་མཐོང་འགྲོ་གི་ཡོད་རེད་བ། ཁོང་ལ་མིག་དེ་འདྲའི་མང་པོ་ཡོད་པ་སོང་ཙང་། འོ་དེ་གས་ནི་ཕྱོགས་ཀུན་དེ་མིག་དེ་གས་ད་ཕྱོགས་ཀུན་ཚང་མ་ལ་ལྟ་ཐུབ་ཀྱི་ཡོད་རེད། དེ་ནས་གཞོན་ཐུང་རུས་པའི་རྩེ་རྒྱ་བསྙེན་པ་ན། བསྙེན་པ་ན་མཛེས་མཁས་ཟེར་དེ་བར་དུ་བརྗོད་པ་གཅིག་བྱས། ད་གཞོན་ཐུང་རུས་པ་ཟེར་དེ་དྲང་སྲོང་གཅིག་གི་མིང་ཡིན་པ་བྱས། དྲང་སྲོང་གཞོན་ཐུང་ཟེར་དེ་གི་མིང་ཡིན་པ་བྱས། ད་དྲང་སྲོང་གཞོན་ཐུང་གི་རུས་པ་དེ་གིས་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལག་ཆ་ཁེབས་ཡོད་རེད། གཞོན་ཐུང་རུས་པ། དྲང་སྲོང་གཞོན་ཐུང་གི་རུས་པ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལག་ཆ་བཟོས་ཡོད་པ་བྱས། དེའི་ལག་ཆ་དེ་གི་མིང་ལ་ཨ་ནི་གཞོན་ཐུང་རུས་པའི་རྩེ་རྒྱ་བྱས། བསྙེན་པ་ན་ཟེར་ཏེ་བསྙེན། ས་ཉ་པ་བསྙ་གུ་བསྙེན་མ་བསྙེན། བསྙེན་པ་ཟེར་ཏེ་ག་རེ་ཟེར་ན་ང་ཚོ་ལག་པ་གི་དེ་འཁྱོར་བ་ཡོད་ར། དེ་ལ་འཁྱོར་བ་ར་ལག་པ་གི་དེ་ནང་ལོགས་དེ་ལ་ལག་པ་དེ་ལ་བསྙེན་པ་བྱས། ཨ་ནི་ན་ཟེར་ཏེ་ལ་དོན་གྱི་ཁྲིད་བྱས་ཏེ་བསྙེན་པ་དེ་ལ་ད་ཁོ་གི་དེ་འདྲ་འཛིན་དུ་བཟུང་དུ་ཡོད་རེད། གྲགས་པ་མི་ཆོད་ལྷ་ཡི་མགོན། གྲགས་པ་མི་ཆོད་ཟེར་ཏེ་ག་རེ་ཟེར་དགོས་ཟེར་ན་ལྷ་ཡི་དབང་པོ་བརྒྱ་བྱིན་མིང་གི་རྣམ་གྲངས་རེད། ལྷ་ཡི་དབང་པོ་བརྒྱ་བྱིན་ཟེར་ན་གྲགས་པ་མི་ཆོད། གྲགས་པ་མི་ཆོད་ཟེར་ན་ལྷ་ཡི་དབང་པོ་བརྒྱ་བྱིན་བྱས། ད་དེ་ལྷ་དེ་གི་མགོན། ལྷ་ཡི་མགོན་རེད། ལྷ་རྣམས་ཀྱི་མགོན། ལྷ་ཡི་མགོན། མགོན་ལབ་ན་བདག་པོ་རྒྱག་མཁན་གསོ་སྐྱོང་བྱེད་མཁན། འོ་དེ་བོད་མཁས་པས་གིས་ག་རེ་བྲིས་ཡོད་རེད་ཟེར་ན་འཇམ་པའི་དབྱངས་བྲིས་ཡོད་པ་རེད། ད་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་ཤོ་ལོ་ཀ་དེ་ནི། ཤེས་རབ་རལ་གྲི་འབར་བའི་མཚོན་འཕྱར་ཞིང་། ཨུཏྤལ་ལྟེ་བར་སྙོམས་འཇུག་གླེགས་བམ་འཆང་། མཐིང་སྔོ་ཟུར་ཕུད་ལྔ་བཅིངས་རིན་པོ་ཆེ་ཡི། རྒྱན་ལྡན་བརྟན་པའི་འཁོར་ལོ་བཞེངས་འདི་དཔལ། ལགས་སོ། ད་དེ་ག་རེ་ཟེར་ན། ཁོང་འཇམ་པའི་དབྱངས་ཀྱི་ཕྱག་ལ་ཤེས་རབ་ཀྱི་རལ་གྲི། ཤེས་རབ་ཀྱི་རལ་གྲི་གི་མཚོན་འཕྱར་ཡི་རེད། མཚོན་ཟེར་ན་ད་ང་ཚོ་གྲི་དང་མེ་མདའ་ལ་སོགས་པ་ལ་མཚོན་ལབ་ར། མཚོན་ཆ། འོ་དེ་འཕྱར་ཟེར་ན་ཡང་གནམ་ལ་དེ་འདྲ་བཟུང་ཡོད་རེད། གནམ་ལ་ཡ་གྲི་གནམ་ལ་འཕྱར་ཟེར་ན་ཡ་གྲི་ཡ་དར་ལྕོག་འཕྱར། གྲི་འཕྱར་ཟེར་གནམ་ལ་དེ་བྱེད་ཀྱི་རེད་བ། འོ་དེ། ད་རལ་གྲི་དེ་ག་རེ་གི་ག་རེ་མཚོན་བྱེད་རེད། རལ་གྲི་དེ་ག་རེ་ག་རེ་གི་རལ་གྲི་རེད་ལབ་ན་ཤེས་རབ་ཀྱི་རལ་གྲི་བྱས། བོད་ནང་གི་བུ་མོ་དེ་ཚོ་སྐྲ་ལན་བུ་ལབ་རེད་ཟེར་ཏེ་སྐྲ་དེ་ཆུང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 ་མང་པོ་མང་པོ་ཞིབ་ཞིབ་བྱས་ནས་བསླ་བྱེད་ཀྱི་འདུག་འོ་དེ་མིང་ལ་ལན་བུ་ཟེར་ར། ཨ་ནི་དེ་ལན་བུ་དེ་རླུང་གིས་མར་དེ་འདྲ་བཅུག་བསྡད་ཀྱི་ཡོད་རེད། དེ་ནས་16་གཞོན་ནུའི་དགུང་འཆར་ལི་ཁྲིའི་གཟུགས་ཟེར་དེ་སྐབས་སུ་ད་ལྷ་མོ་དབྱངས་ཅན་མའི་ལང་ཚོ་དེ་ཤེས་དགོས་རེད། མོ་གི་ལང་ཚོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ལོ་16་ན་གཞོན་གྱི་ད་ལང་ཚོ་གི་དཔལ་ག་འདྲ་ཅིག་ན་མཛེས་སྡུག་ག་འདྲ་ཅིག་ན་འོ་དེ་དེ་ལྡན་བསྡད་པ། ཨ་ནི་ལུས་ཕྲ་ཟེར་ན་བུ་མོ་སྤྱིའི་མིང་རེད་རེད་བ། བུ་མོ་ཟེར་དེ་སྐེད་པ་ཕྲ་བོ་དང་གཟུགས་ཕྲ་བོ། གཟུགས་ཤང་ཤང་ཕྲ་བོ་དགོས་པ་སོང་ཙང་ཨ་ནི་ལུས་ཕྲ་ཡོད་པ་དེ་འདྲ་ཅིག་བུ་མོ་ཟེར་མཁན་དེ་གི་ཁྱད་ཆོས་དེ་འདྲ་ཅིག་ཡོད་དགོས་པ་ཡོད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལུས་ཕྲ་མ་ཟེར། ལུས་ཕྲ་གི་གཟུགས། ད་ཁོང་གི་གཟུགས་དེ་ལྷ་མོ་དབྱངས་ཅན་མའི་གི་གཟུགས་དེ་ཧ་ཅང་གི་གཟུགས་ཕྲ་བོ་དང་སྐེད་པ་ཕྲ་བོ་རེད། ད་ནི་ལྷ་མོ་དབྱངས་ཅན་མའི་གི་ཕྱག་དེ་ག་འདྲ་ཟེར་ན་ཧ་ཅང་འཇམ་ཞིང་མཉེན་པ། འཇམ་ལབ་དུས་རེག་བྱ་འཇམ་པོ། མཉེན་ལབ་དུས་སྐབས་སུ་ལ་ད་མཁྲེགས་པོ་དང་གྱོང་པོ་མ་ཡིན་པའི་གི་ལྡོག་ཕྱོགས། ཕྱག་སོར་ལབ་ན་མཛུབ་མོ་གི་རྩེ། མཛུབ་མོ་བྱས། མཛུབ་མོ་གི་རྩེ་དེ་ན་ནི་ག་རེ་ག་རེ་འཛིན་ཡོད་རེད་ཟེར་ན། ཏམ་བུ་ར་གི་སྒྲ་དེ་ད་གྲགས་བསྡད་ཀྱི་ཡོད་རེད། ཨ་ནི་ཏམ་བུ་ར་ཟེར་ཡ་དེ་ག་རེ་ཟེར་ན་མོ་གི་ཕྱག་ལ་ཡོད་པའི་གི་ཕྱག་མཚན་དེ། ལག་ཆ་དེ། རོལ་ཆ་དེ། ཨ་ནི་སྙན་པའི་དབྱངས་འཁྲོལ། ད་ཧ་ཅང་སྙན་པའི་གི་དབྱངས། ད་དེ་གི་སྒྲ་དེ། ཏམ་བུ་ར་དེ་ནས་གི་ཚུར་སྒྲ་དེ་ཚུར་དཀྲོལ་ནས་འཁྲོལ་ཡོང་གི་རེད། ཚངས་སྲས་ངག་གི་ལྷ་ཟེར་དུས་སྐབས་སུ་ལྷ་མོ་དབྱངས་ཅན་མ། ལགས་སོ། ད་དེ་ནས་གི་སྙན་ངག་མེ་ལོང་མའི་ནང་ལ་བསྟན་བསྡད་པའི་གི་ཨ་ནི་དཔེར་བརྗོད་བཞི་དེ་ཕྱིན་ཟིན་པ་རེད། ད་དེ་རྗེས་དེ་ལ་ཨ་ནི་ང་རང་གིས་རྫས་རང་བཞིན་བརྗོད་པ་ལ་དཔེར་བརྗོད་གསུམ་བྲིས་ཡོད། ལགས་སོ། དང་པོ་དེ། ལྷ་དབང་ཕྱུག་ལ། ད་ལྷ་དབང་ཕྱུག་ཆེན་མོ་དེ་ག་འདྲ་བརྗོད་རེད། ངས་རྫས་ག་རེ་གི་གསར་པ་བྱས་ཡོད་རེད་ཟེར་ན། དཔེ་སྐོགས་སྒང་ལ། དཔེ་སྐོགས་དེ་གི་སྒང་ལ་ད་རྫས་དཀར་པོ་གསུམ་འདུག་ཐིག་དཀར་ཐིག་གསུམ་དེ་གཅིག་བྱས། ཨ་ནི་སྦྲུལ་གྱིས་ཁོང་གི་སྐེ་ལ་དཀྲིས་སྐོར་རྒྱག་བསྡད་པ་དེ་དང་གཉིས་བྱས། དེ་ནས་རུས་སྦལ་གྱིས་ཁ་ཊྭཱཾ་ཁྱེར་བསྡད་པ་དེ་དང་གསུམ་བྱས། རྫས་དེ་གི་ཨ་ནི་ལྷ་དབང་ཕྱུག་གསར་པ་བྱས་ཡོད་རེད། དེ་ནས་དཔྲལ་བར་སྐ་རགས་གསུམ་ཕྲེང་ཅན། དེ་ཧ་གོ་བ་བྱས་ར། སྐ་རགས་ལབ་ན་དཔེ་སྐོགས་སྒང་ལ་དཀར་པོ་ཐིག་དཀར་པོ་འཐེན་ཤག་སྐ་རགས་ལབ་དགོས་ར། ང་ཚོ་སྐ་རགས་གསུམ་ཡོད་པ་བྱས། མགྲིན་པར་སྒྲུབ་བྱེད་དཀྲིས་འཁོར་བ། དེ་ཧ་གོ་བ་བྱས། ཞོ་འཐུང་རུས་པའི་ཁ་ཊྭཱཾ་ཅན། དྲང་སྲོང་ཞོ་འཐུང་གི་རུས་པ་དེ་གི་ཁ་ཊྭཱཾ་བཟོས་ནས་ཁོས་ཀྱི་ལག་ཆ་ཁྱེར་བསྡད་པ་དེ་བྱས། ཨ་ནི་དབང་ཕྱུག་ལྷ་ཡི་རྒྱལ་པོ་བཀུར། དེ་རྗེས་དེ་ལ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ལ་འོད་སེར་པོ་ཡོད་པ་དང་གཅིག་དབུ་ལ་གཙུག་ཏོར་ཡོད་པ་དང་གཉིས། ཨ་ནི་སྤྱན་གཉིས་ཀྱི་བར་ལ་མཛོད་སྤུ་ཡོད་པ་དང་གསུམ། མཛོད་སྤུ་ཟེར་ན་ང་ཚོ་དེ་ལ་སངས་རྒྱས་ཀྱི་དེ་ལ་མཛོད་སྤུ་ཟེར་ནས་དེ་ལ་ནོར་བུའི་གི་ཐིག་ཅིག་འདུག་ཨ། རྟགས་ཅིག་འོ་དེ། སྐུ་མདོག་སེར་པོ་འོད་ཟེར་ཅན། དབུ་སྐྲ་གཡས་འཁྱིལ་གཙུག་ཏོར་བ། དབུ་སྐྲ་གཡས་འཁྱིལ་ཟེར་ཏེ་དབུ་སྐྲ་སངས་རྒྱས་ཀྱི་དབུ་སྐྲ་དེ་རྡོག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 ་ཅིག་གཡས་ལ་སྐོར་ར་བརྒྱབ་ནས་རྡོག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 ་ཆགས་བསྡད་ཀྱོག་ཟེར། ད་ང་ཚོ་དེ་འདྲས་སེ་མཇལ་གི་འདུག་ཨ། དེ་འོ་དེ། དབུ་སྐྲ་གཙུག་ཏོར་བ། གཙུག་ཏོར་ཟེར་ཏེ་གང་སངས་རྒྱས་ཀྱི་དབུ་ལ་གཙུག་ཏོར་ཡོད་པ་ཟེར་ར། སྨིན་མཚམས་རིན་ཆེན་མཛོད་སྤུ་ཅན། ད་སྨིན་མཚམས་ནི་དེ་སྨིན་མ་དེ་རེད་པ། དེ་གི་མཚམས་དེ་ལ་ནི་རིན་པོ་ཆེ་གི་མཛོད་སྤུ་ཡོད་པ་རེད། སྒྲིབ་གཉིས་སྤངས་པའི་སངས་རྒྱས་རེད། དེ་རྗེས་དེ་ལ་ནི་རྫས་རང་བཞིན་བརྗོད་པའི་གི་དཔེ་དེ་ག་རེ་རེད་ཟེར་ན། སྙན་ངག་གི་སློབ་དཔོན་གྱི་ཀླུ་སྒྲུབ་དཔལ་བཟང་ལགས། ད་ཁོང་གིས་ཁོང་ག་རེ་གི་གསར་ཡོད་རེད་ཟེར་ན། ཨ་ནི་ཁོང་གི་ཞལ་རས་སྒང་ལ་སྨེ་བ་ཡོད་རེད། ཨ་ནི་ཁོང་རལ་པ་ཡོད་རེད། སྤྱན་ཤེལ་ཡོད་པ་རེད། ད་རྟག་ཏུ་རེད་པ། དེ་རྟག་ཏུ་ཡོད་པ། ད་རྒན་ཀླུ་སྒྲུབ་དཔལ་བཟང་ལ་ཆ་མཚོན་པ་ན་སྤྱན་ཤེལ་རྟག་ཏུ་བསྣམས་བསྡད་ཀྱི་ཡོད་པ་བྱས། ཨ་ནི་ཁོང་གི་ཞལ་རས་དེ་ཡང་དཀར་པོ་ཡང་མ་ཡིན། ནག་པོ་ཡང་མ་ཡིན། སེར་པོ་ཡང་མ་ཡིན། སྨུག་པོ་རེད། སྨུག་པོ་ཟེར་ར། ད་ང་ཚོ་ལུང་པའི་ཁ་ན་ཤ་མདོག་དེ་ལ་སྨུག་པོ་ལབ་ཀྱི་རེད་པ། ཨ་ནི་སྨེ་བ་ཡོད་པ་བྱས། ཞལ་ཆེན་སྨུག་པོ་སྨེ་བ་ཅན། རལ་པ་དམར་སྨུག་ཉིད་ཀེར་བ། སྤྱན་ཤེལ་ནག་པོ་སྤུས་ལེགས་བསྣམས། རིག་གནས་སྨྲ་བའི་མཁས་པ་ཉིད། ལགས་སོ། ད་དེ་ང་རང་གི་ཨ་ནི་དཔེ་བརྗོད་གསུམ་བྲིས་པ་དེ་ཡིན། ལགས་སོ། ད་དེ་ནས་ཁྱེད་ད་ངས་ཀྱི་རང་བཞིན་བརྗོད་པ་བཞི་དེ་བརྗོད་ཟིན་པ་ཡིན་ལ། རྫས་རང་བཞིན་བརྗོད་པ་དེ་ཡང་བཤད་ཟིན་པ་ཡིན། ད་མདོར་བསྡུས་ནས་བཤད་པ་ཡིན་ན། རང་བཞིན་བརྗོད་པ་ཟེར་ཡ་དེ་ད་ག་འདྲས་ཅིག་གོ་དགོས་རེད་ཟེར་ཞུས་པ་ཡིན་ན། བྱེད་ལས་ཀྱི་ཆ་ནས་ག་རེ་རེད་ཟེར་ན། དོན་རྒྱན་35། དོན་རྒྱན་35ཡོད་དེ། ད་35ནང་ནས་དང་པོ་དེ་ད་རང་བཞིན་བརྗོད་པ་རེད་པ། དོན་རྒྱན་34དེ་གི་རྨང་གཞི་ལྟ་བུ། ཨ་མ་ལྟ་བུ། རྩོམ་གྱི་རྨང་གཞི་དེ་ད་རང་བཞིན་བརྗོད་པའི་རྒྱན་རེད། ང་ཚོ་མི་གཅིག་ལ་ཆ་བཞག་པ་ཡིན་ན། ལུས་དེ་རྒྱན་བཏགས་ས་ལ་ལུས་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་ད་དཔེ་བཀོད་ཀྱི་ཡོད་ན་རེད། གཟུགས་ཅན་ཡོད་ག་ནས་འཁྱོག་བརྗོད་བྱེད་ཀྱི་ཡོད་ན་རེད། མཐོ་བརྗོད་དམའ་བརྗོད་ག་རེ་བྱས་པ་ཡིན་ན། རང་བཞིན་བརྗོད་པ་དེ་ཨ་ནི་ག་རེ་རེད་ཟེར་ན། རྒྱན་ཐམས་ཅད་ཀྱི་གཞི་རྟེན་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་རང་བཞིན་བརྗོད་པ་ཟེར་དེ་བྲི་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་འཁྱོག་བརྗོད་བྱེད་ཉན་གི་མ་རེད། གང་མཐོང་བ་དང་གང་སྣང་བ་གང་ཡོད་པ་དེ་ཇི་མ་ཇི་བཞིན་བྲི་དགོས་རེད་ཟེར་ཏེ་གསུམ་རེད། གཉིས་པ་དེ་བྱས། གསུམ་པ་དེ་ལ་ག་རེ་དགོས་རེད་ཟེར་ན། རང་བཞིན་བརྗོད་པའི་གི་རྒྱན་ཟེར་ཡ་དེ་ལ། རིགས་རང་བཞིན་བརྗོད་པ་ལ་རྫས་མེད་པ་དང་བྱ་བ་མེད་པ་དང་ཡོན་ཏན་མེད་པ་དེ་འདྲ་ཡང་མ་ཡིན། རྒྱན་བཞི་གི་ནང་ལ་ཁོ་རང་ཚོ་རིགས་བྱ་བ་ཡོན་ཏན་རྫས་ཚང་མ་དེ་གི་ནང་ལོགས་ལ་འདྲེས་ཆོག་གི་རེད། ཡིན་ན་ཡང་། སོ་སོ་གིས་བྲིས་པའི་ཤོ་ལོ་ཀ་དེ་ནང་ནས་ཤེས་རིག་གཙོ་བོ་བཏོན་ན་རིགས་རང་བཞིན་བརྗོད་པ་དང་། རྫས་གཙོ་བོ་བཏོན་ན་རྫས་རང་བཞིན་བརྗོད་པ་ཡིན། ཡོན་ཏན་གཙོ་བོ་བཏོན་ན་ཡོན་ཏན་རང་བཞིན་བརྗོད་པ་དང་། བྱ་བ་གཙོ་བོ་བཏོན་དགོས་ཡོད་ན་བྱ་བ་རང་བཞིན་བརྗོད་པ་རེད། ཡིན་ན་དེ་ཕན་ཚུན་གྱི་ནང་ལོགས་ལ་དབྱེ་བ་དེ་ཡིན་གཅིག་མིན་གཅིག་གཅིག་གི་ནང་ལོགས་ལ་གཅིག་འདྲེས་མ་ཆོག་པ་དེ་འདྲ་མ་རེད། འདྲེས་ཆོག་གི་རེད། དེ་བས་ཀྱང་སྙན་ངག་ཡག་པོ་བྲི་ཤེས་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ན། ག་རེ་ཡིན་ན་འདྲེས་ཆོག་གི་རེད། སོ་སོ་གི་གཏོང་དགོས་ཡ་དེ་ཏག་ཏག་གཏོང་ཐུབ་ཀྱི་རེད། ལགས་སོ། ད་མཚམས་འདི་ནས་ངས་རང་བཞིན་བརྗོད་པ་བཞི་དེ་བརྗོད་ཟིན་པ་ཡིན། ཨ་ནི་ལྷན་རྒྱས་ལ་ཕན་པའི་རེ་བ་ཡོད།